དཔེ་ཀློག་གི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལ་སྐུ་ཁམས་བཟང་། ཐེངས་འདིའི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་གཙོ་སྐྱོང་བ་སྐལ་བཟང་འཇིགས་མེད་ཡིན། ད་རིང་གི་ང་ཚོའི་དཔེ་ཀློག་གི་ལེ་ཚན་ནང་བོད་ཀྱི་བུད་མེད་རྩོམ་པ་པོ་ཚེ་རིང་དབྱངས་སྐྱིད་ལགས་ཀྱིས་བརྩམས་གནང་པའི་མེ་ཏོག་དང་རྨི་ལམ་ཞེས་པ་དེའི་ཐོག་ལ་བོད་དགེ་ཕུན་སྐྱིད་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཕུན་སྐྱིད་ལགས། ཨོ་བཀྲ་ཤིས་བདེ་ལེགས། ཐོག་མ་དེ་འདི་བཀའ་འདྲི་ཞུ་ཡིན་ཕུན་སྐྱིད་ལགས། ད་ལྟ་མེ་ཏོག་དང་རྨི་ལམ་ཞེས་པའི་ད་ལྟ་སྒྲུང་དེབ་དེའི་གི་བརྗོད་བྱ་གཙོ་བོ་དེ་ག་རེ་རེད་ཆགས་བསྡད་ཡོད་ན། མེ་ཏོག་དང་རྨི་ལམ་གྱི་བརྗོད་བྱ་གཙོ་བོ་དེ་འདིར་ཤག་ད་ད་ལྟ་ང་ཚོ་གི་ཡར་རྒྱས་འགྲོ་བཞིན་པའི་སྤྱི་ཚོགས་ཤིག་མ་རེད། སྤྱི་ཚོགས་འདི་གི་འཁྲུག་ཆ་དོད་པའི་སྤྱི་ཚོགས་འདིའི་ནང་ལོགས་ཀྱི་བུ་མོ་ཚོ་གི་གནས་སྟངས་ལ། ཨ་ནི་བུད་མེད་ཚོ་ལྷག་པར་དུ་གྲོང་གསེབ་ཁ་ནས་ཡོང་རྒྱུ་བུད་མེད་འདི་ཚོ་གི་གནས་སྟངས་ག་འདྲ་ཡིན་མིན་འདི་ཟུར་འདོན་བྱེད་ཡོད་ཅིག་རེད་ཤག་སྒྲུང་གི་ཅིག་ལྟ་སྟངས་ཞུ་མ་རེད། དེ་ཞུ་སྙིང་རྗེ་མོ་ལྟ་ཡོད་རེད། སྤྱིར་བཏང་བྱས་ན་ང་ཚོ་གི་འདིར་བ་བོད་ཀྱི་ཐུན་མོང་མ་ཡིན་གྱི་ལབ་སྟངས་ཅིག་ཡོད་མ་རེད། བུ་མོ་གཞོན་ནུ་མ་ལ། དེ་གཞོན་ནུ་མ་ལ་དུས་ཙམ་པ་18་མ་ཡོལ་གྱི་ཅིག་ལང་ཚོའི་དུས་ཚོད་ཡོད་པའི་དུས་ཚོད་ཞིག་མ་རེད། འདིར་བོད་ཀྱི་གཞོན་ནུ་མ་དེ་ཚོ་ལ་མེ་ཏོག་ལ་ལབ་སྲོལ་ཞིག་ཡོད་རེད། གལ་སྲིད་ང་ཚོས་མེ་ཏོག་སད་ཀྱིས་བཅོམ་སོང་ལབ་ཡག་ཅིག་ཡོད། བུ་མོ་གི་ལང་ཚོ་ལ་འཕྲོ་བརླག་བཏང་སོང་། མེ་ཏོག་སད་ཀྱིས་བཅོམ་འདི་འདྲ་བོ་གི་ཚིག་ལབ་ཡས་ཅིག་ཡོད་རེད། འདི་ལ་འདི་ད་ལྟ་གི་བུ་མོ་ཞེ་པོ་འདི་ཚོ་གྲོང་ཁྱེར་ནང་སླེབས། ད་ག་ནང་བཞིན་གྱི་ད་ལྟ་ག་རེ་སྤྲོ་ཁང་འདི་ནང་འདི་སླེབས་ཡོང་དུས་ཙམ་པ་ཁོ་ཚོ་དང་པོ་གཞོན་ནུ་མ་ཡིན་རྒྱུ། ཨ་ནི་གཞོན་ནུ་མ་ཡིན་ནས་ཁོ་ཚོའི་གི་ལང་ཚོ་འཕྲོ་བརླག་འདི་ནང་འགྲོ་རྒྱུ་ཞིག་མ་རེད། འདི་ལ་འདི་མེ་ཏོག་ལ་མིང་འདི་ལ་བཏགས་ཡོད་རེད། གཉིས་པ་འདི་ཁོ་ཚོ་འདི་ཞབས་ཞུ་ཁང་འདིའི་ནང་ལོགས་ལ་ག་རེ་ཡོད་ལབ་ན། བུ་མོ་འདི་ཚོ་ཚང་མ་ལ་མེ་ཏོག་ལ་སོ་སོའི་ནང་སོ་སོ་ལ་མིང་དངོས་གནས་སྒྲོལ་དཀར་ཡོད་ན་སྒྲོལ་དཀར་ཡོད་རེད། གཡང་འཛོམས་ཡོད་ན་གཡང་འཛོམས་ཡོད་རེད་ཅིག་ཡོད་ར། འདི་ཚོའི་མིང་ཚང་མ་ཕར་གཡུག་ཨ་ནི་པད་ཁ་མེ་ཏོག་བ་ལུ་མེ་ཏོག་ཅིག་ཡོད་ར། བུ་མོ་འདི་ཚོ་ལ་མེ་ཏོག་གི་མིང་ཐོག་ནས་ཡར་ལབ་སྲོལ་བྱེད་རྒྱུ་ཞིག་དང་། འདི་ཕྱིན་ནས་མེ་ཏོག་ལ་འདི་འདྲས་མིང་བཏགས་རེད། ད་རྨི་ལམ་ལ་བཏགས་དགོས་རྒྱུ་མཚན་ག་ལབ་ན། ནམ་རྒྱུན་ང་ཚོའི་རྨི་ལམ་ལབ་དུས་གཅིག་ཕུགས་བསམ་རེད། གལ་སྲིད་ང་ཚོ་གི་ངའི་མ་འོངས་པའི་རྨི་ལམ་ག་རེ་ཡིན་ལབ་དུས་ཙམ་པ་མ་འོངས་པའི་རྨི་ལམ་མ་འོངས་པའི་ཕུགས་བསམ་ག་རེ་ཡིན་ལབ་ཀྱི་མ་རེད། དེའི་ཐོག་ནས་ཁོ་ཚོ་ག་རེ་གྲོང་ཁྱེར་ནང་ཡོང་དུས་ཙམ་པ་རྨི་ལམ་ཆེན་པོ་ཞིག་བཏང་གི་ཡོང་གི་ར། ཨ་ལས་གྲོང་ཁྱེར་ནང་ཕྱིན་སོང་འཚོ་བ་ཡར་རྒྱས་འགྲོ་གི་རེད། གྲོང་ཁྱེར་ནང་འགྲོ་སོང་དངུལ་ཡག་པོ་ཡོང་གི་རེད། འདི་ནང་བཞིན་བསམ་ན་འདི་ནང་བཞིན་རེད། གཅིག་རྨི་ལམ་ལབ་འདི་ག་ལབ་ན། ང་ཚོའི་རྨི་ལམ་ལབ་འདི་ག་ལབ་ན་མངོན་འགྱུར་ཡོང་ཁག་པོ་ཞེ་པོ་ཅིག་ར། རྨི་ལམ་ཡོད་འདི་མ་འོངས་པ་མངོན་འགྱུར་ཡོང་གི་ཡོད་མངོན་འགྱུར་ཡོང་གི་མེད་འདི་ཡོང་གི་མ་ར། འདི་རྨི་ལམ་འདྲ་བོ་རེད་ལ། འདིའི་ནང་བཞིན་ཁོ་ཚོའི་ལྷ་ས་ཡོང་བའི་དམིགས་ཡུལ་འདི་རྨི་ལམ་འདྲ་བོ་ཆགས་སོང་ལབ་ཤག་འདི་ཕྱིན་སྒྲུང་འདི་གི་མིང་བཏགས་སྟངས་འདི་ཞུ་སྙིང་རྗེ་མོ་བཏགས་ཤག་བསམ་གི་འདུག་ད་ལྟ་དེབ་དེ་གི་རྩོམ་པ་པོ་ཚེ་རིང་དབྱངས་སྐྱིད་ལགས་འདྲ་ཆ་བཞག་ན་བུད་མེད་རྩོམ་པ་པོ་ཅིག་ཆགས་བསྡད་ཤག་དེ་འདྲ་རྩོམ་པ་ཚེ་རིང་དབྱངས་སྐྱིད་ལགས་ཟེར་ན་སུ་རེད་ཅེས་གསན་གཟིགས་གནང་མཁན་ཚོ་ལ་ངོ་སྤྲོད་ཞིག་གནང་རོགས་གནང་། འོ་དེ་ཚེ་རིང་དབྱངས་སྐྱིད་ལགས་ཁོ་རང་གི་སྐོར་ཞུས་ན་ཅིག་ཡང་ང་ཚོ་ལ་སེམས་འགུལ་ཐེབས་ཡ་ར་ཞིག་འདུག་སྤྱིར་བཏང་བྱས་ན་ཁོ་རང་འཁྲུངས་ས་འདི་འདི་ལ་རེད་ཤག་ད་ནི་ང་ཚོ་གཞིས་ཀ་རྩེ་ལ་སྟག་གྲུ་ཁ་ལ་ཞིག་དང་འོང་འདི་ལ་འཁྲུངས་རེད་ས། ཨ་ནི་ཕ་མ་གཉིས་འདི་ཞིང་པ་བྱས། ལོ་14་བར་དུ་དངོས་གནས་སློབ་སྦྱོང་འགྲོ་མྱོང་མི་འདུག་ལོ་14་ནས་གཞི་ནས་སློབ་སྦྱོང་འགོ་བཙུགས་ཤག་དེ་ནས་ལོ་14་ནས་ཁོ་རང་ག་བ་སློབ་གྲྭ་འགྲོ། དེ་ནས་འབྲིང་རིམ་འཛིན་གྲྭ་8་པ་ནས་ད་ནི་བོད་ལྗོངས་སློབ་གྲྭ་ཆེན་མོ་ལ་འགྲོ་ཤག་ཨ་ནི་བོད་ལྗོངས་སློབ་གྲྭ་ཆེན་མོ་ལ་ཞུགས་པའི་སྐབས་ལ་ཁོ་རང་གཙོ་ཆེ་ཤོས་བོད་ཡིག་སྦྱངས་ཤག་ཨ་ནི་སྐབས་དེ་དུས་ཁོང་རྩོམ་འབྲི་ཡ་ལ་དགའ་བོ་ཞེ་པོ་ཞིག་འདུག་ཕལ་ཆེར་ཁོང་གི་རྩོམ་དང་པོ་འདི་འདི་ལ་བཏོན་ཡོད་ས་རེད། བོད་ལྗོངས་ཉིན་རེའི་ཚགས་པར་ལ། འདི་བཏོན་ནས་འདི་དུས་ཙམ་པ་རྩོམ་ཡོན་ལ་ནི་རྩོམ་བྲིས་ཚར་བའི་རྗེས་དངུལ་ཅིག་རག་གི་འདུག་ཁོ་རང་གི་རྩོམ་ཡོན་འདི་གའི་ལྷམ་གོག་ཉོས་པའི་ལོ་རྒྱུས་འདུག་འདིའི་རྗེས་ལ་བོད་ལྗོངས་སློབ་གྲྭ་ཆེན་མོ་1987་ལ་ཐོན་ཤག་འདི་ཐོན་པའི་རྗེས་ལ་ད་ལྟ་གཞིས་ཀ་རྩེ་གི་ད་ལྷ་རྩེ་འདུག་ལྷ་རྩེ་ལ་སློབ་གྲྭའི་དགེ་རྒན་གནང་ཤག་དེ་ལ་དགེ་རྒན་གནང་། འདིའི་རྗེས་ལ་ལྷ་ས་ལ་ལས་སྒྱུར་གནང་། ད་ལྟ་ལྷ་ས་འབྲིང་རིམ་སློབ་གྲྭ་ལ་ཕལ་ཆེར་ལོ་20་དགེ་རྒན་གྱི་ཕྱག་ལས་གནང་ཡིན་ཟེར། ལགས། ལགས་འོ། དེ་ནས་ད་ཅིག་ད་ལྟ་གོང་དུ་ཕུན་སྐྱིད་ལགས་གསུངས་གནང་སོང་། ད་ལྟ་སྒྲུང་འདིའི་བརྗོད་བྱ་གཙོ་བོ་དེ་ད་དེང་རབས་ཀྱི་སྤྱི་ཚོགས་ཅིག་ནང་ལོགས་ལ་བོད་པའི་བུ་མོ་ལྷག་པར་དུ་ཞིང་པའི་བུ་མོ་ཚོའི་འཚོ་བའི་གནས་སྟངས་ཤིག་བཀོད་གནང་ཤག་གསུངས་འདུག་བྱས་ཙང་ད་ལྟ་སྒྲུང་འདིའི་གི་ཅིག་བརྗོད་བྱ་དེ་རྩོམ་གྱི་སྒྱུ་རྩལ་ག་འདྲས་ཤིག་ལ་ཅིག་བརྟེན་བྱས་ཅིག་བོད་པའི་ཞིང་པའི་བུ་མོ་ཚོའི་གི་ཅིག་རྒྱལ་སའི་ནང་འཚོ་བ་སྐྱེལ་སྟངས་དེ་ཁོ་རང་གིས་ག་འདྲས་བྱས་ནས་བཀོད་ཡོད་ན། དེ་སྒྲུང་འདི་གི་འབྲི་སྟངས་འདི་སྙིང་རྗེ་མོ་ཞེ་པོ་ཞིག་བྲིས་ཤག་གཙོ་ཆེ་ཤོས་སྒྲུང་འདི་ནང་ལོགས་ལ་བུ་མོ་བཞི་གི་གནས་སྟངས། ཨ་ནི་བུ་མོ་བཞི་དེ་ག་དེ་རྒྱབ་ལྗོངས་ཀྱི་གནས་སྟངས་ཁག་ཁག་ཡིན་མཁན། ཨ་ནི་རྒྱབ་ལྗོངས་གནས་སྟངས་ཁག་ཁག་གི་ཐོག་ནས་གྲོང་ཁྱེར་ནང་སླེབས་རྒྱུ་ཞིག་མ་རེད། ཨ་ནི་གྲོང་ཁྱེར་ནང་སླེབས་སྟངས་ཐོག་ནས་ལས་ཁོང་ཚོས་དང་པོ་གྲོང་ཁྱེར་ནང་སླེབས་དུས་ཁོང་ཚོ་ལས་ཀ་ག་རེ་བྱས་ཡོད་མེད། དེ་བྱས་ལ་གྲོང་ཁྱེར་ནང་ལོགས་ནས་ད་ལྟ་ག་ལབ་དགོས་རེད། མཚན་ཚོགས་ཁང་ལ་ཡིན་ར། ད་མིག་གི་དང་མིག་ནང་ལོགས་ལ་མཚན་ཚོགས་ཁང་འདྲ་བོ་བྱས། དོན་དངོས་ཐོག་ལ་འདི་དངོས་གནས་བྱས་ན་ཨོ། ག་ལབ་དགོས་ད། གཞང་ཁང་ལབ་ན་ཚིག་འདི་ལེན་པོ་མི་འདུག་ཨ། འདི་འདྲའི་ནང་བཞིན་གྱི་གནས་སྟངས་ཡོད་སྲིད། འདི་ནང་མགོ་སྐོར་བཏང་ནས་ཐེབས་སླེབས་འགྲོ་ཅིག་དེ་འདྲས་ཀྱི་རྣམ་པའི་ཐོག་ནས་ཁོང་གི་སྒྲུང་འདི་སྤྱི་ཚོགས་ནང་ལོགས་ལ་ཐེར་འདོན་བྱས་དེ་འདྲས་བྱས་ཤག་ལགས་འོ། དེ་ནས་ད་ཅིག་དེ་ཡིན། ད་ཕུན་སྐྱིད་ལགས་ཡིན་ན་བོད་ནང་འཚར་ལོངས་བྱུང་ཡོད་རེད། དེ་འདྲ་ཙམ་པ་ད་ཅིག་རྒྱལ་སའི་ནང་ལ་གྲོང་གསེབ་ཀྱི་ད་བུ་མོ་ཚོ་ལས་ཀ་བྱས་པ་མཐོང་ཡོད་རེད་ལ། གྲོང་གསེབ་ཀྱི་གནས་སྟངས་མཐོང་ཡོད་རེད། ད་གཅིག་ང་ཚོ་བོད་ལ་ད་དམིགས་བསལ་གྱི་ལྷ་སའི་ནང་ལོགས་ལ་གྲོང་གསེབ་ཁག་ནས་སླེབས་མཁན་གྱི་བུ་མོ་ཚོས་ལྷ་སའི་ནང་གཙོ་བོ་གི་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡིན་ན་ཁོང་ཚོས། ང་2004་ལ་རྒྱ་གར་སླེབས་ར། དེ་ལབ་དུས་ཙམ་པ་ངས་ད་གནས་སྟངས་ཞེ་པོ་ཅིག་འདི་ནང་ལོགས་ལ་འཛུལ་ནས་ད་ང་ཚོ་ཤེས་ཐུབ་ཀྱི་མ་ར། ག་ཅང་སོ་སོའི་མྱོང་བའི་ཐོག་ནས་ག་ཅང་སྐབས་དེ་དུས་སོ་སོ་ལོ་ཆུང་ཆུང་བྱས་འདི་ཞུ་ཤེས་ཀྱི་མ་ར། ད་ཡིན་ནའི་ང་ཚོ་ནམ་རྒྱུན་ནས་ཏིས་དེབ་ཀློག་ཡ་དགའ་བོ། ཡང་ན་སྤྱི་ཚོགས་ནང་ལོགས་མི་ལ་མ་འཛུལ་ཇུས་གཏོགས་བྱེད་ཡ་དགའ་བོ་ར། སྤྱིར་བཏང་བྱས་ན་གྲོང་གསེབ་ནས་སླེབས་མཁན་གྱི་བུ་མོ་མང་ཆེ་བ་ལྷ་ས་ནང་ག་རེ་བྱེད་ག་སླེབས་ཀྱི་ཡོད་རེད། མང་པོ་ཅིག་ནི་སྤུ་གུ་ལྟ་མཁན་རེད། དྲང་པོ་ཞུས་ན་ད་བུ་རྫི་ལབ་ཀྱི་རེད་བ། བུ་རྫི་བྱེད། ཨ་ནི་བུ་རྫི་མིན་ན་ལྷ་སའི་ནང་ལོགས་ཀྱི་ཏིས་འབྱོར་ལྡན་ནང་མི་ལབ་དགོས་ར། ཁོང་ཚོའི་ནང་གི་མདོར་བསྡུས་ན་གཡོག་པོ་ནང་བཞིན། ཁོང་ཚོའི་ནང་མིང་སྙིང་རྗེ་མོ་ཞིག་བཏགས་ཀྱི་རེད་བ། ད་ལས་ཀ་བྱེད་མཁན་འདི་ཆེད་དུ་རེད། ཨ་ནི་གཙོ་བོ་ཡོང་འབབ་བསགས་ག་གྲོང་ཁྱེར་ནང་ཡོང་ན་ཏིས་ཡོང་འབབ་ཡག་ག་རག་ཡ་ཆེད་དུ་རེད། ལགས། ལགས། དེ་ནས་དེ་ཅིག་ཡིན། ད་ད་ལྟ་བརྩམས་སྒྲུང་འདི་གི་ནང་ལོགས་ལ་ཁོ་རང་གི་བརྗོད་བྱ་གཙོ་བོ་གཅིག་དེ་བོད་པའི་བུ་མོ་ཚོ་ལ་གཉན་ནད་རེག་དུག་འགོས་པའི་འཚོ་བའི་གནས་སྟངས་ཤིག་བྲིས་ཡོད་ཤག་བྱས་ཙང་སྒྲུང་འདི་སྤྱིར་བཏང་གི་སྒྲུང་གི་རེད་དེ། ཡིན་ནའི་ཕྱོགས་གཞན་ཞིག་ནས་ལྟ་ན་དེ་གཅིག་ན་ཚ་འདི་གི་མང་ཚོགས་ལ་གོ་རྟོགས་སྤེལ་ཡ་གི་ཡང་ཐབས་ལམ་ཡག་པོ་ཅིག་ཁྱེད་རང་གིས་གཟིགས་ཀྱི་ཡོད་ན་དེ་སྒྲུང་འདི་ནས། ཡིན་དེ་ཡིན། གལ་སྲིད་ན་དེའི་རྩོམ་འདི་ཚེ་རིང་དབྱངས་སྐྱིད་ལགས་ཀྱིས་བརྩམས་ཡས་ཤིག་འདུག་ག་ནས་འགོ་བཙུགས་འདུག་ལབ་ན་2009་ནས་འགོ་བཙུགས་ཤག་ད་2009་ནས་འགོ་བཙུགས་ལབ་དུས་ཙམ་པ་སྐབས་དེ་དུས་སྤྱི་ཚོགས་ནང་ལོགས་ལ་གཉན་ནད་རེག་དུག་གི་ན་ཚ་དེ་ད་འཛམ་གླིང་གི་ཅིག་ཡོད་ར། སྐད་གྲགས་ཆེ་ཤོས་ཆགས་ཡས་དང་མི་ལ་ཡིན་གཅིག་མིན་གཅིག་གོ་རྟོགས་སྤེལ་དགོས་ཡས་དང་ཅིག་ཡོད་ར། དེ་གི་གནས་སྟངས་ཆགས་ཚར་རེད། དེ་ལབ་དུས་ཙམ་པ་ཁོ་རང་གི་རྩོམ་རིག་འདིའི་བརྒྱུད་ལམ་ཐོག་ནས་ག་རེ་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་གཉན་ནད་རེག་དུག་གི་ན་ཚ་དེ་ག་འདྲས་ཡོང་གི་ཡོད་མེད། ག་འདྲས་བཅོས་དགོས་ཡོད་མེད། ཨ་ནི་ན་ཚ་དེ་ན་སོང་ན་ངོ་ཚ་བྱེད་མི་དགོས། སྨན་ཁང་ལ་ཁ་རི་ཁ་ཐུག་ག་འདྲས་འགྲོ་དགོས་མེད། འདིའི་སྐོར་ལ་ལམ་སྟོན་ཡག་པོ་ཞེ་པོ་བྱས་ཤག་བསམ་གྱི་འདུག་ལགས་འོང་། ད་ལྟ་ད་ཅིག་ད་ལྟ་ན་ཚ་དེ་ན་བྱས་དེ་འདྲའི་གི་ལམ་སྟོན་མང་པོ་ཞིག་ཁོ་རང་གིས་བཀོད་གནང་ཡོད་ར། ད་དེ་ནང་བྱུང་རིམ་ལ་དེའི་སྐབས་སུ་ཁྱེད་རང་གིས་སྒྲུང་དེ་ཀློག་དུས་ཙམ་པ་སྒྲུང་དེ་ནང་ད་གཙོ་རྒྱུ་མེད་ན་ད་ལྟ་ཁོ་རང་ལ་གཉན་ནད་རེག་དུག་དེ་ཕོག་པའི་སྐབས་ཀྱི་དཀའ་ངལ་ཆེ་ཤོས་ཀྱི་དུམ་མཚམས་འདྲ་བོ་དེ་ཁྱེད་རང་གིས་ག་རེ་གཟིགས་ཡོད་ན། སྒྲུང་འདིའི་ནང་ལོགས་ཀྱི་ཁ་ལོ་ཡང་མིན་ན་སེམས་ལ་ཅིག་ཡོད་ར། ཅིག་ཞུ་ཅིག་ཨ་མ་འདི་རུ་ད་བུ་མོ་འདི་ལ་ག་ཅིག་བྱུང་གི་ཡོད་ན་བསམ་ཡས་བྱུང་མ་རེད། འདི་ཚོར་སྣང་ཤུགས་ཆེ་ཤོས་ག་བ་ནས་བྱུང་སོང་ལབ་ན། ག་རེ་མོ་ན་ཚ་འདི་ན་ཤེས་ཀྱི་འདུག་སོ་སོའི་ཚོར་སྣང་ལ་ཨོ་ད་ང་ན་ཚ་འདི་ན་ཡོད་ས་རེད། ཡིན་ན་ང་སྨན་ཁང་ལ་ག་འདྲས་འགྲོ་དགོས་རེད། སྨན་ཁང་ལ་འགྲོ་ཟེར་ན་ཨེམ་ཆི་མཉམ་དུ་ག་འདྲས་ལབ་དགོས་རེད། ད་ནང་བཞིན་གྱི་ང་ན་ཚ་དེ་ན་ན་ངའི་སྤུན་ཀྱག་གིས་ག་འདྲས་བསམ་གནང་གི་རེད། མི་གཞན་དག་གིས་ངའི་ནང་མི་ལ་ལྟ་སྟངས་ག་རེ་ལྟ་གི་རེད་ཅིག་ཡོད། ཨ་མ་སྤྱི་ཚོགས་ཀྱི་གནོན་ཤུགས་འདི་གིས་བུ་མོ་འདི་སྨན་ཁང་འགྲོ་ཡ་ཞུ་མྱངས་དགོས་ཤག་འདི་སྐབས་ལ་ཐོན་དུས་ཙམ་པ་སེམས་ནང་ལོགས་ལ་ཏིས། ག་ལེ་འོ་རེད། ད་སྤྱི་ཚོགས་ལ་བུ་མོ་འདི་ལ་འདི་འདྲ་བོའི་དཀའ་ངལ་འཕྲད་ས་འདི་ལ་རླུང་ལངས་ཡས་འདུག་ད་ནང་བཞིན་བུ་མོ་ད་ག་རང་ལ་ཨ་ཙི་ལྐུགས་པ་ག་ཅི་ནས་སོ་སོ་འདི་འདྲ་བོ་བྱེད་ཀྱི་ཡོད་མ་རེད་བསམ་ནས་ཅི་ད་འདི་ཚོར་སྣང་ཤུགས་ཆེན་པོ་ཞེ་པོ་ཞིག་སླེབས། ལགས་འོང་། དེ་ནས་ད་ད་ལྟ་ཅིག་ངེས་པའི་སྒྲུང་འདི་མར་ཀློག་ཡོང་དུས་ཙམ་པ། སྒྲུང་འདི་ནང་ལོགས་ལ་ཕྱོགས་གཅིག་ལ་ད་ལྟ་ན་ཚ་འདིའི་དཀའ་ངལ་གྱི་གནས་སྟངས་མང་པོ་ཞིག་བྲིས་གནང་ཤག་ཡང་ཕྱོགས་གཞན་ཞིག་ལ་ཅིག་ཁོ་རང་གི་ལྷ་སའི་བཀོད་པ། དམིགས་བསལ་གྱི་ལྷ་སའི་གི་མི་ཚོའི་འཚོ་བ་སྐྱེལ་སྟངས་ག་འདྲས་མེད། ཇ་ཁང་དང་ཡང་ཅིག་གླིང་སྐོར་ཡིན་ནའི་རེད། ལྷ་སའི་གི་ཅིག་དམིགས་བསལ་གྱི་ས་ཚིགས་མང་པོ་ཞིག་ཁོ་རང་གིས་འདི་ནང་བཀོད་ཡོད་དུས། དེ་ཙམ་པ་དེ་ཅིག་འདི་གས་ཀློག་ཡོང་དུས་ཡང་ཕུན་སྐྱིད་ལགས་ཆུང་དུས་ཀྱི་ལྷ་སའི་གི་གནས་ཚུལ་མང་པོ་ཅིག་དྲན་གསོ་བྱས་ལ་དེ་འདྲས་བྱུང་ཡོད་ན། ཨོ་འདི་ད་དངོས་གནས་དངོས་གནས་རེད་ཤག་སྒྲུང་འདི་ག་རེ་སྒྲུང་འདི་དང་ངེས་པར་ལ་སེམས་ཐག་ཉེ་བོ་ཞེ་པོ་ཆགས། སྒྲུང་འདི་དང་ག་རེ་འདུག་ལབ་ན། གཅིག་ནས་བུད་མེད་རྩོམ་པ་པོ་ཡིན་ཙང་མིན་འགྲོ། གཉིས་ནས་འདི་བུ་མོ་གི་གནས་སྟངས་སྒང་ལ་བྲིས་ཙང་ཡིན་ས་རེད། ཨ་ནི་གསུམ་ནས་ག་རེ་ལབ་ན་ས་ཆ་འདི་སོ་སོ་ཆུང་དུས་འཚར་ལོངས་བྱུང་སའི་ས་ཆ་རེད་བ། འདི་ལབ་དུས་པོ་ཏ་ལ་གཡས་གཡོན་ད་ག་ནང་བཞིན་གྱི་ཤ་ས་སུ་ད་ཅིག་སྒྲུང་གི་ནང་ལོགས་ཀྱི་ཅིག་ཡོད་ར། ས་ཚིགས་འདི་བཤད་ཡོང་དུས་ཙམ་པ་སེམས་ནང་ལོགས་ལ་ཤུགས་ག་རེ་སྒྲུང་འདི་དང་སོ་སོ་བར་ལ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་འདྲ་བོ་ཅིག་ཚོར་གྱི་འདུག་ལགས་འོང་། དེ་ནས་ད་ཅིག་ད་ལྟ་སྒྲུང་འདི་གི་ཅིག་ད་ད་ལྟ་ན་ཚ་འདིའི་སྒང་ལ་གཙོ་བོ་རྒན་ལགས་ད་ག་ལོ་རེ་བཤད་ཡོད་དུས་ཙམ་པ། སྒྲུང་འདིས་ང་ཚོའི་སྤྱི་ཚོགས་ལ་བརྡ་ལན་ག་རེ་ཞིག་བཏང་ཐུབ་ཀྱི་ཡོད་ན། དེ་ནས་ཅིག་ང་རང་ཚོའི་ད་རེས་ཁ་སང་བོད་ཕྱི་ནང་གཉིས་སུ་ཡོད་པའི་གཞོན་སྐྱེས་ཚོས་སྒྲུང་འདི་ཀློག་དགོས་ཡ་གི་རྒྱུ་མཚན་ག་རེ་གཟིགས་ཀྱི་ཡོད་ན། སྤྱིར་བཏང་བྱས་ན་སྒྲུང་འདི་ཀློག་ཡ་ལ་རྒྱུ་མཚན་དང་པོ་དེ་ཡིན་དང་ཡིན་འདི་གཉན་ནད་རེག་དུག་གི་བསླབ་བྱ་སྐོར་ལ་རེད། འདི་ད་ལྟ་ངས་ཞུས་ཚར་བ་བྱས། ཨ་ནི་གཉིས་པ་འདི་གཙོ་ཆེ་ཤོས་ག་རེ་ལབ་ན། ལས་ཀ་ག་རེ་བྱས་པ་ཡིན་ན་ལས་བརྒྱུད་རིམ་ཅིག་འགྲོ་དགོས་རེད། ང་ཚོ་གཅིག་ཡོད་ར་དངུལ་བསགས་དུས་ཙམ་པ་མགྱོགས་ལམ་ནས་འགྲོ་ཡ་ཅིག་མ་རེད། ལས་ཀ་འདི་ནས་དངུལ་མང་ཤོས་རག་འདུག་འདི་ལས་སླ་ཤོས་རེད་འདི་བསམ་བློ་བཏང་གི་ཡོད་མ་རེད། ག་ཞེ་ན་ག་དུས་ཡིན་ན་ལས་ལས་ཀ་འདི་བྱས་སོང་ན་འདི་རྒྱབ་ལ་བྱས་ལ་ག་རེ་ཡོང་གི་ཡོད། སྤྱིར་བཏང་ཅིག་ཡོད་མ་རེད་པས། ང་ཚོ་གི་ཅིག་མ་འོངས་པའི་སྒང་ལ་བསམ་བཏང་ཐུབ་པ་ལ་ཕོད་པ་གསུམ་འདི་སྒང་ལ་ཕོད་པ་བཞི་སླེབས་པ་ར། བསམ་ཕོད་པ་བྱེད་ཕོད་པ། ལབ་ཕོད་པ། ཨ་ནི་འདི་རྒྱབ་ལྗོངས་ལ་བསམ་བློ་བཏང་ཕོད་པ་ལས་བྱོས། བོད་པ་གསུམ་སྒང་ལ་ཡིན་གཅིག་མིན་གཅིག་རྒྱབ་ལ་མ་འོངས་པ་ལ་བསམ་བློ་བཏང་ཐུབ་པ་ལས་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་ནི་ང་ཚོ་ཅིག་མགྱོགས་ལམ་ལ་འགྲོ་དགའ་བོ་ཞེ་པོ་ཅིག་ར། འདི་མིན་པ་བྱས། ལྷག་པར་དུ་འདིའི་ནང་ལོགས་གཙོ་ཆེ་ཤོས་ག་རེ་བཏོན་འདུག་ལབ་ན། བུ་མོ་ལས་དེ། ཡང་ན་མིན་ན་ཡིན་ད་ཡིན་བུ་དང་བུ་མོ་གཉིས་ཀ་ལ་ཤེས་ཡོན་གལ་ཆེན་པོ་ཞེ་པོ་ཅིག་རེད། འདིའི་ནང་ནས་བུ་མོ་དེ་ཚོའི་ཤེས་ཡོན་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་སྟོན་ཤག་ཤེས་ཡོན་མེད་སོང་ན་དཀའ་ལས་ཞེ་པོ་ཅིག་འཕྲད་ཀྱི་ཡོད། ད་ལྟ་འདི་ནང་མགོ་སྐོར་ཐེབས་སྐྱོ་མང་ཆེ་བ་ཤེས་ཡོན་གནས་ཚད་ག་ལ་གང་འཚམ་སྐྱོ་བོ་ཡོད་རྒྱུ་རྐྱང་རྐྱང་རེད། ལའོ། དེ་ནས་ཕུན་སྐྱིད་ལགས་ང་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ཅིག་གྲོང་གསེབ་བུ་མོ་རྒྱལ་སའི་ནང་ལ་ཡོང་ཡ་དེ་གནའ་སྔ་མོ་ནས་ཡོད་པ་ཅིག་ཡིན་ན། ཡང་ན་ཕྱིས་སུ་ད་ཅིག་སྤྱི་ཚོགས་ཡར་རྒྱས་འགྲོ། སྤྱི་ཚོགས་གོ་ལ་གཅིག་གྱུར་གྱི་སྐད་ཆ་བཤད་ཡོང་དུས་ཙམ་པ་མང་པོ་ཅིག་རྒྱལ་སའི་ནང་ལས་ཀ་འཚོལ་ག་ཡོང་ཡ་དེ་འདྲས་བྱུང་གི་འདུག་དེ་འདྲས་ཀྱི་ཡིན་ན། ཡང་ན་ཅིག་དེ་སྔོན་ནས་བོད་པའི་བུ་མོ་གྲོང་གསེབ་ལ་ཡོད་རྒྱུ་དེ་གས་ཨ་ནི་ཅིག་རྒྱལ་སའི་ནང་ལོགས་ལ་ལས་ཀ་འཚོལ་ག་ཡོང་ཡ་གི་གོམས་སྲོལ་ཅིག་ཡོད་པ་ཡིན་ན། དེ་ང་ཚོའི་ལོ་རྒྱུས་ནང་མར་བལྟས་པ་ཡིན་ན། དེ་གྲོང་ཁྱེར་ལ་གྲོང་གསེབ་ལ་གྲོང་གསེབ་བུ་མོ་གྲོང་ཁྱེར་ནང་ཡོང་ཡ་ཞིག་དང་དེ་སྔོན་མ་ནས་ཡོད་པ་ཅིག་རེད་ཤག་ཅིག་ལྷ་ས་ནང་ལོགས་ལ་ལས་ཀ་འཚོལ་ག་འགྲོ་ཅིག་ཡང་ཡིན་ནའི་ཕྱིས་སུ་རྦད་མང་རུ་འགྲོ་རྒྱུ་དེ་ཡང་ད་དངོས་ཡོད་གནས་ཚུལ་རེད་བ། གལ་སྲིད་ན་ཕྱིས་སུ་གྲོང་ཁྱེར་ནང་ལོགས་ལ་ག་ལབ་དགོས་རེད། ལས་ཀའི་གི་གོ་སྐབས་དེ་མང་པོ་ཞེ་པོ་ཅིག་རེད་བ། གྲོང་ཁྱེར་ནང་ལོགས་ཀྱི་མི་མང་ཆེ་བ་དེ་སློབ་སྦྱོང་ཡག་པོ་སྦྱངས་དེ་སྦྱངས་ཡོང་དུས་ལས་ཀའི་ནང་ལོགས་ལ་ད་ཅིག་ཡོད་ར། རིམ་པ་གསུམ་པ་འདྲ་བོ་ཅིག་ལབ་དགོས་རེད་བ། ད་ཟ་ཁང་ཞབས་ཞུ་བ་ཡིན་ན་རེད། ནང་གཙང་མ་བཟོ་མཁན་ཡིན་ན་རེད། སྤུ་གུ་ལྟ་མཁན་ཡིན་ན་རེད། དེ་མང་ཆེ་བ་ཤེས་ཡོན་ཞེ་པོ་ཅིག་ཡོད་རྒྱུ་མི་དེ་བྱེད་ཀྱི་མ་རེད་བ། འདི་སྒང་ལ་ནང་གི་དཔལ་འབྱོར་འབྱོར་ལྡན་ཨོ་ཙི་ཡོད་ན་བྱེད་ཀྱི་མ་རེད་བ། འདི་ལབ་དུས་ཙམ་པ་ལས་ཀ་གནས་རིམ་གསུམ་པ་འདི་བྱེད་མཁན་མང་ཆེ་བ་གྲོང་གསེབ་ནས་ཕྱིས་སུ་འདུག་སེ་ཡོང་ཡས་ཅིག་འགོ་བཙུགས་ཤག་ལའོ། དེ་ཕུན་སྐྱིད་ལགས་མཐའ་མ་དེ་ང་དེ་ཅིག་བཀའ་འདྲི་ཞུ་ཡིན། ད་ཕུན་སྐྱིད་ལགས་ཡིན་ན་བུད་མེད་ཅིག་རེད། ད་ལྟ་རྩོམ་པ་པོ་ཁོ་རང་ཡིན་ནའི་བུད་མེད་ཅིག་རེད་ཤག་སྒྲུང་གི་ནང་དོན་དེ་ཡིན་ནའི་ཡང་ཅིག་བུད་མེད་ཀྱི་དཀའ་ངལ་ཅིག་འདུག་ཅེས་བྲིས་གནང་ཤག་བྱས་ཙང་སྒྲུང་འདི་ཀློག་པའི་སྐབས་སུ་ཁྱེད་རང་བུད་མེད་ཅིག་ངོས་ནས་སེམས་ནང་ལ་བག་ཆགས་ཆེ་ཤོས་འདྲ་ཅིག་ག་རེ་བྱུང་ཡིན་ན་སྤྱི་ཡོངས་ནས། ང་ལ་སྒྲུང་འདི་ཀློག་པའི་བག་ཆགས་ཆེ་ཤོས་འདི་ག་རེ་བྱུང་སོང་ལབ་ན། སྒྲུང་འདིའི་ནང་ལོགས་ཀྱི་མི་སྣ་བྱས་ད་ནང་བཞིན་རྩོམ་པ་པོ་ཚང་མ་འདི་བསྡུས་ནས་མཐའ་མ་འདི་ལ་ག་རེ་བྱུང་སོང་ལབ་ན། སྤྱི་ཚོགས་ག་པར་འགྲོ་བ་ཡིན་ན་ལས་ནང་ཨ་མ་ལས་འདི་ཞེ་པོ་ཅིག་གི་བསམ་ཤེས་མཐོ་པོ་དགོས་མཁན། ག་ཅི་འདི་ན་སྒྲུང་འདིའི་ནང་ལོགས་ཀྱི་མི་སྣ་གཅིག་སྐྱིད་འཛོམས་ལབ་ཀྱི་རེད། ཁོང་གི་ཨ་མ་ཆ་བཞག་ན་བུ་མོ་འདི་སློབ་གྲྭ་ལ་འགྲོ། ཡིན་ད་ཡིན་སློབ་གྲྭའི་སྐབས་ལ་དགའ་རོགས་བསྒྲིགས། དགའ་རོགས་བསྒྲིགས་ནས་སྤུ་གུ་ཆགས། དེའི་རྗེས་ལ་དགའ་རོགས་ཀྱིས་ཡ་མེད་བཏང་། སྤུ་གུ་འདི་ལྐོག་གུ་ཁྱེར། ཨ་མ་ཨ་མས་གཤེ་གཤེ་ཞེ་པོ་ཅིག་བཏང་། ག་ཅི་ན་ཨ་མ་ལ་ཁ་ཡོད་མ་རེད། གྲོང་གསེབ་ཀྱི་ནང་ལོགས་ཀྱི་གནོན་ཤུགས་སྤྲད་དགོས་ར། དེ་ལས་དུས་སྐབས་དེ་དུས་ཨ་མས་བུ་མོ་དེ་ལ་ཡང་ཅིག་རྒྱབ་སྐྱོར་བྱེད་རོགས་བྱས་ན། ཨ་མ་ཅིག་ཡིན་པའི་ཆ་ནས་ཡང་རྒྱབ་སྐྱོར་བྱེད་ཆོག་མ་རེད། དེ་མ་འདང་ནས་བུ་མོ་འདི་གནས་སྟངས་འདི་འདྲ་པོ་ཆགས་རྒྱུ་ད་ཅིག་ཡོད་ར། ད་ནང་བཞིན་གྱི་བུ་མོ་གཞན་དག་ཅིག་མོ་གི་ནང་མི་ནང་ལོགས་ལ་གཅིག་པ་གཅིག་རྐྱང་། ཨ་མ་འདི་གིས་བུ་མོ་འདི་ལ་བསམ་ཤེས་མ་བྱས་འདི་འདྲ་ཅིག་བྱུང་རྒྱུ་རེད་དོ། འདི་ལ་འདི་ནང་གི་ཨ་མ་ལས་འདི་ཡིན་གཅིག་མིན་གཅིག་ཤེས་ཡོན་ཡོད་པ་དང་སྤྱི་ཚོགས་གོ་རྟོགས་ག་ལ་གང་འཚམ་ཤེས་མཁན། ཨ་ནི་ཨ་མ་བྱམས་སེམས་ཅན་ཅིག་ཡོང་དགོས་པ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་མཐོང་། ལའོ། དེ་ནས་ང་འདི་བར་དུ་དྲི་བ་ཁ་སྣོན་ཅིག་ཞུ་ཡིན། ད་ལྟ་ད་ཅིག་སྒྲུང་འདི་ཡིན་ན་དེ་ནང་ལོགས་བོད་ཀྱི་བུད་མེད་ཀྱི་གནས་བབ་མང་པོ་ཞིག་བཀོད་ཡོད་རེད་བ། བཀོད་ཡོད་རེད། ད་འདི་ཅིག་དུས་ཚོད་ག་ལ་གང་འཚམ་གྱི་གོང་ལ་བྲིས་བཞག་པ་ཅིག་ཆགས་ཀྱི་ཡོད་རེད་བ། ཡིན་པས་ནས་ད་དེའི་སྐབས་ཀྱི་བོད་པའི་བུད་མེད་ཀྱི་གནས་སྟངས་དང་ད་ལྟའི་གི་ཅིག་དུས་ཚོད་ཀྱི་བོད་པའི་བུད་མེད་ཀྱི་གནས་སྟངས་གཉིས་བར་ལ་ཡར་རྒྱས་ཡིན་ནའི་རེད། ཁྱད་པར་ག་རེ་རེད་གཟིགས་སོང་ཁྱེད་རང་གིས། ད་འདི་འདི་རེད་བ། ག་ལབ་དགོས་རེད། བཙན་བྱོལ་ནང་ལོགས་བུད་མེད་འདྲ་བོ་ཆ་བཞག་ན། བཙན་བྱོལ་ནང་བུད་མེད་ནང་ལོགས་ལ་ང་ཚོ་ཕལ་ཆེར་ད་སློབ་སྦྱོང་གི་གོ་སྐབས་ལབ་ན། ཕལ་ཆེར་མང་ཆེ་བ་འཛིན་གྲྭ་12་ཡང་ན་འཛིན་གྲྭ་10་པའི་གོ་སྐབས་རག་ཡོད་རེད། འདི་ལབ་དུས་ཙམ་པ་ག་ལ་གང་འཚམ་ཤེས་ཡོན་གྱི་གནས་སྟངས་ག་ལ་གང་འཚམ་ཡག་པོ་རག་ཡོད་རེད། ད་ག་ནང་བཞིན་གྱི་བཙན་བྱོལ་ནང་ལོགས་ཀྱི་ད་ལྟའི་གནས་སྟངས་འདྲ་བོ་ཆ་བཞག་ན། ཅིག་ཕ་མ་གཅིག་ལ་སྤུ་གུ་གཉིས་སུ་ཡོད་རྒྱུ་དང་ཡང་སྤྱི་ཚོགས་ག་ས་ག་ནས་ཅིག་བུད་མེད་ཆེད་དུ་རོགས་པ་བྱེད་མཁན་མང་པོ་ཡོད་རྒྱུ་འདྲ་བོ་ཤག་འདི་ལབ་དུས་ཙམ་པ་བཙན་བྱོལ་ནང་ལོགས་ལ་འདི་ཙམ་གྱི་བུ་མོ་ལ་དཀའ་ངལ་འདི་འདྲ་པོ་མཐོང་གི་ཡོད་མ་རེད། ད་ད་ལྟ་འདི་ད་ང་ཚོ་མཐོང་ཡས་ལར་ད་ཡིན་ནའི་རྒྱབ་ལ་གནས་ཚུལ་ག་ཡོད་མེད་ད་ལྟ་ང་ཚོ་ཤེས་ཁག་པོ་ཞེ་པོ་ཅིག་ར། ད་ལྟ་ག་རེ་ཚེ་རིང་དབྱངས་སྐྱིད་ལགས་ཀྱིས་ལྷ་སའི་ནང་ལོགས་ཀྱི་ཁྲ་ཁྲ་སིང་སིང་སྤྱི་ཚོགས་དང་འདྲ་ཆགས་པོ་ཞེ་པོ་ཅིག་ཡོད་རྒྱུ་ཞིག་མ་རེད། སྤྱི་ཚོགས་འདྲ་ཆགས་པོ་འདི་རྒྱབ་ལ་ག་རེ་ཡོད་མེད་ཅིག་ཡོད་ར། འདི་ཡར་སྟོན་རྒྱུ་རེད་བ། འདི་ལབ་དུས་ང་ཚོའི་བཙན་བྱོལ་ནང་ལོགས་ལ་ད་ལྟ་འདྲ་ཆགས་པོའི་རྒྱབ་ལ་ཞེ་པོ་ཅིག་སྔོག་ཡོད་མ་རེད། སྔོག་སོང་ན་ཡང་ག་རེ་ཡོད་འདི་ཤེས་ཐུབ་མ་རེད། འདི་ལབ་དུས་ཡར་རྒྱས་ཞེ་པོ་ཅིག་འགྲོ་ཡོད་རེད་ཡོད་མ་རེད། འདི་དཀའ་ལས་ཁག་པོ་རེད། ག་ཟེར་ན་ཅི། བུ་མོ་གི་གནས་སྟངས་ཡར་རྒྱས་འགྲོ་བ་ལ་ག་རེ་དགོས་རེད་ལབ་ན་བུ་གི་སེམས་བློ་འགྱུར་བ་གཏང་དགོས་རེད། བུ་འདི་ཚོ་གིས་ག་རེ་བྱེད་དགོས་ལབ། བུ་མོ་འདི་དེ་ཅ་ལག་འདྲ་པོ། རྩེད་མོ་རྩེ་ས་འདྲ་པོ། འདི་རྩིས་པའི་གི་འདུ་ཤེས་འདི་ཡོད་སོང་ན་བུ་མོའི་གནས་སྟངས་འདི་བར་དུ་ཡར་རྒྱས་ཁྱོན་ནས་འགྲོ་གི་མ་རེད། གཙོ་ཤོས་ཤོས་བུ་གིས་བུ་མོར་འཛིན་པའི་ལྟ་བ་འདི་བསྒྱུར་དགོས་རེད། འདི་ངའི་བསམ་ཚུལ་ཡིན། ལྷན་རྒྱས་ནས་ང་ཚོའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་གནང་ཞུ། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས།